དེའི་དྲི་བ་དེ་ཡག་པོ་འདུག་བ། ད་ག་འདྲ་བཤད་པ་འདི། བུད་མེད་མང་པོ་ཅིག་གིས་སྐྱབས་གནས་ཡག་པོ་ཅིག་ངོ་ཤེས་ཀྱི་ཡོད་མ་རེད་ཟེར་བ། ད་སྐྱབས་གནས་ཡག་པོ་ཅིག་ངོ་མ་ཤེས་པ་ཨེ་ནི། ད་ནང་པ་རེད་མ་རེད། པ་ཕ་ཨ་མ་ནང་པ་རེད། ཨེ་ནི་ང་ཡང་ནང་པ་ཡིན་ཟེར་ན། སྡུག་བདེ་ཤོས་དེ་འདི་རེད། ད་འདི་ཚད་ལོངས་མ་རེད་པ། ཚད་ལོངས་མ་རེད། བྱས་ཙང་ད་ངས་སློབ་སྦྱོང་བྱེད་དགོས་ཟེར་ཡག་གི་རྒྱུ་མཚན་འདི་རེད། སྐྱབས་འགྲོ་ཡོང་བ་ལ་ཡ། ཨེ་ནི། སངས་རྒྱས་ཟེར་མཁན་ཅིག་ཡོད་རེད། ཆོས་ཟེར་མཁན་ཅིག་ཡོད་ཡིན་པ་རེད། དགེ་འདུན་ཟེར་མཁན་ཅིག་ཡོད་ཡིན་པ་རེད། སྐྱབས་སུ་མཆི་ཟེར་ནས་ལབ་བྱས་པ་དེ་ཧ་ལས་ཁྱོན་མི་འདུག་བ། འདི་རང་གི་དྲི་བ་དེ་ཞེ་དྲག་ཡག་པོ་རེད། གང་ལྟར། སྐྱབས་གནས་དཀོན་མཆོག་གསུམ་པོ་དེ་ད་དེ་སྐྱབས་འགྲོ་ཙམ་ཡང་ཕལ་ཆེར་མ་རེད་བསམ་གི། སྐྱབས་འགྲོ་ཡེ་ཤུ་ལ་ཡོད་རེད། ཁ་ཆེ་ལ་ཡོད་རེད། ཆོས་བརྒྱུད་སོ་སོ་སོ་ལ་ཡ་སོ་སོ་སོ་སྐྱབས་ཡུལ་རེ་རེ་ཡོད་རེད། དེ་ལ་ཡིད་ཆེས་ཤེས་ཀྱི་བསམ་པ་རྩེ་གཅིག་ཏུ་ཡོད་རེད། དེ་ལ་གུས། དེ་ལ་བཏུད། ཁྱེད་མཁྱེན་བསམ་པའི་ཡིད་ཆེས་ཤེས་ཀྱི་བསམ་པ་ཡོད་རེད། བློ་གཏད་བཅོལ་རེ་བློ་ཡོད་རེད། དེ་སྐྱབས་འགྲོ་ཞིག་ཕལ་ཆེར་ཆགས་བསྡད་ཡོད་རེད། དེ་སོང་ང་། དེ་ལས་ལྷག་ག་ཨ་ནི། སྤུ་གུ་དམར་འབྱར་གཅིག་གིས་ཕ་མ་ལ་ཡ་བློ་གཏད་བཅོལ་བསྡད་ཡ་དེ་སྐྱབས་འགྲོ་ཞིག་རེད། ད་ཨ་མདའ་དེ་སངས་རྒྱས་པའི་སྐྱབས་འགྲོ་ཟེར་ལབ་པ་ཡིན་ན། སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས་ཟེར་ནས་གསུངས་བསྡད་ཡ་རེད། སངས་རྒྱས་ཆོས་དགེ་འདུན་གསུམ་པོ་དེ་ལ་སྐྱབས་སུ་འགྲོ་བ་དེ་ད་སངས་རྒྱས་པའི་སྐྱབས་འགྲོ་བྱས། དེ་ལ་སྐྱབས་སུ་འགྲོ་སྟངས་དེ་ད་ངས་དེ་ག་ནས་རྩེད་མོ་ཅིག་ལབ་པ་ནང་བཞིན་ངའི་པཱ་ལགས་དང་ཨ་མ་ལགས་ཀྱིས་སངས་རྒྱས་སྐྱབས་སུ་ཆོས་ལ་དགེ་འདུན་སྐྱབས་སུ་ཟེར་གྱི་ཡིན། ད་ང་ཡི་ད་རང་ཟེར་གྱི་ཡོད་ཟེར་ནས་ལབ་པ་ཡིན་ན་ད་དེ་ད་ཆེས་རྗེས་ལུས་ཀྱི་ད་དེ་རེད། འགྲོ་སྟངས་ཅིག་རེད། ད་ག་ནང་བཞིན་གྱི་སངས་རྒྱས་ཆོས་ཟེར་ཡ་དགེ་འདུན་ཟེར་ཡ་དེ་ངོ་མ་ཤེས་པ་བྱས་བྱས་ཨ་ནི་སྐྱབས་སུ་མཆི་ནི་ད་ཁག་པོ་ཞེ་དྲག་རེད་ཟེར། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་མདའ་དེ་ཟླ་བ་གྲགས་པའི་གསུང་འདི་སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས་ཟེར་དེ་ཡ་དེ་སྐྱབས་ཙམ་དུ་མ་ཟད་པས། ཨ་མདའ་ཐར་པ་འདོད་མཁན་ཅིག་གི་ཨེ་ནི་སྐྱབས་རེད་ཟེར་ནས་གསུང་གི་འདུག་ག། དེ་ཡང་མུ་སྟེགས་པ་ཐར་པ་འདོད་མཁན་དེ་ཚོའི་གྲས་ཀྱིས་རང་རང་གི་སྐྱབས་ལ་ཡ་ག་སོགས་རེད་བོད་ཀྱི་སྟོན་པར་འཛིན་ནས་སྐྱབས་སུ་མཆི་གི་རེད། ཨ་མདའ་དེའི་ཐར་པ་དེ་དང་ནང་པའི་ཐར་པའི་ཁྱད་པར་ཤེས་པའི་སྒོ་ནས་ནང་པའི་ཐར་པ་ཟེར་ལབ་ན་ག་འདྲ་ཞིག་རེད་ཟེར་ལབ་ན། ཐར་པ་ཐོབ་པ་ལ་གེགས་བྱེད་མཁན་དེ་ཉོན་མོངས་ཡིན་པ་རེད། ཉོན་སྒྲིབ་ཡིན་པ་རེད། ཉོན་སྒྲིབ་ཀྱི་རྩ་བ་མ་རིག་པ་ཟེར་གྱི་ཡོད་རེད། ད་མ་རིག་པར་ད་མ་གཞི་གཉིས་ཡོད་པའི་ནང་གི་བདག་ཏུ་འཛིན་པའི་མ་རིག་པ་ཟེར་དེ་གིས་བྱེད་ཀྱི་ཡོད་རེད། བདག་ཏུ་འཛིན་པའི་མ་རིག་པ་དེ་གིས་ཐར་པ་ཐོབ་པ་ལ་གེགས་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་བདག་ཏུ་འཛིན་པའི་མ་རིག་པ་དེའི་གདོང་གཏད་གཉེན་པོ་སྐྱེས་པའི་སྒོ་ནས་ཨེ་ནི་བདག་ཏུ་འཛིན་པའི་མ་རིག་པ་དེ་བཅོམ་བྱས། དེ་བཅོམ་དེ་བྲལ་བའམ་དེ་ལས་ཐར་བའི་ཐར་པ་ཟེར་མཁན་དེ་ངོ་ཤེས་པའི་ཐོག་ནས་དེ་འདྲའི་གི་ད་ཐར་པ་འདོད་མཁན་ཡིན་པ་ཡིན་ན་བདག་མེད་པ་སྟོན་མཁན་གྱི་སངས་རྒྱས་ཉག་གཅིག་སྐྱབས་རེད། ཆོས་ལུགས་འཛམ་བུ་གླིང་འདི་སྒང་ལ་ཆོས་ལུགས་བརྒྱ་ཕྲག་སྟོང་ཕྲག་ཡོད་པའི་ནང་ལོགས་ནས་བདག་མེད་པ་ཟེར་དེ་གསུང་མཁན་ནང་པ་མ་གཏོགས་མེད་པ། སུ་གཅིག་མི་འདུག་ག། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲའི་འབྲས་བུ་ད་ཐར་པ་སྒྲུབ་ཡག་གི་བདག་མེད་རྟོགས་པའི་ཤེས་རབ་དེ་ཐར་པ་སྒྲུབ་ཡག་གི་ཆོས་ངོ་མ་དེ་རེད། དེ་འདྲའི་ཆོས་སྟོན་མཁན་གྱི་སྟོན་པ་དེ་ཐར་པ་སྒྲུབ་བྱེད་ཀྱི་ཐབས་མ་ནོར་བ་སྟོན་མཁན་གྱི་སྟོན་པ་དེ་རེད། དེ་ཚུལ་བཞིན་དུ་སྒྲུབ་མཁན་གྱི་འཕགས་པའི་དགེ་འདུན་བདག་མེད་པའི་དོན་མངོན་དུ་གྱུར་བསྡད་མཁན་དེ་བསླུ་བ་མེད་པའི་ཐར་འདོད་སྒྲུབ་མཁན་གྱི་གྲོགས་ཡིན་བསམ་པའི་བློ་སླེབས་ཡག་ཅིག་བྱུང་ན་ད་ནང་པའི་ནང་པ་མཚན་ཉིད་པ་ཆགས་རེད། ནང་པའི་སྐྱབས་གནས་དཀོན་མཆོག་གསུམ་པོ་དེ་ངོ་ཤེས་པའི་ཐོག་ནས་དེ་ལ་ཡང་བློ་རྩེ་གཉིས་ཀྱི་མེད་པའི་ག་སོགས་པའི་བློ་རྩེ་གཅིག་པའི་སྐྱབས་འགྲོ་དེ་འདུག་ཟེར་ནས་ཡོང་གི་འདུག་ག། ད་བྱུང་ན་དེ་རེད། ཙང་ད་ང་ཚོ་ཤིང་ཏོག་ལས་དེ་ཡོང་གི་འདུག་ག། ཤིང་ཏོག་སྨིན་བསྡད་པ་ཅིག། མ་སྨིན་པ་ཅིག། སྨིན་ལ་མ་སྨིན་པ་ཅིག་འདུག་ག། ཙང་འདི་ནང་བཞིན་བྱས་ནང་པ་ཚད་ལོངས་པ་ཅིག། ནང་པ་ཡིན་མིན་ཐེ་ཚོམ་མེད་བསྡད་པ་པས་ནང་པ་དངོས་གནས་རང་པའི་ཚད་ལོངས་པ་ཅིག། ཡིན་ལ་མིན་ལ་རུ་ཅིག། བཞག་ཆོག་གི་མེད་འགྲོ་ད། ས་ད་ང་ཚོ་ག་རེ་འབད་རྩོལ་བྱེད་དགོས་ཟེར་བ་ཡིན་ན། ད་ཡིན་ལ་མིན་ལ་དེ་མ་དགོས་བྱས། རེད་བ། ནང་པ་མ་བྱས་ན་མ་བྱས་པ་རང་རེད། ཡིན་གཅིག་མིན་གཅིག་ཆོས་བྱེད་དགོས་རེད་ཟེར་སུ་གཅིག་གིས་ཟེར་མཁན་ཡོད་མ་རེད། བཅོམ་ལྡན་འདས་ཁོ་རང་རྒྱ་གར་ལ་ཕེབས་པའི་ཁ་ཐུག་ལ་རྒྱ་གར་ཡོངས་རྫོགས་ལ་ནང་པ་བྱེད་དགོས་རེད་ཟེར་གསུངས་ཡོད་མ་རེད། ལྟ་གྲུབ་མི་འདྲ། ངའི་ལྟ་གྲུབ་འདི་ཡིན་ཟེར་གསུངས་བཞག་མ་གཏོགས་ཁྱེད་རང་ཚང་མ་ལོག་ངའི་ཆོས་བྱེད་པར་ཟེར་གསུང་གི་ཡོད་མ་རེད། བཅོམ་ལྡན་འདས་ཀྱིས། ཀླུ་སྒྲུབ་ཡབ་སྲས་སོགས་པ་དེའི་དེ་གའི་ནང་པའི་རང་གཞུང་ག་འདྲ་ཡིན་པ། ནང་པའི་ལྟ་བ་ག་འདྲ་ཡིན་པ། ནང་པའི་གྲུབ་མཐའ་ག་འདྲ་ཡིན་པ། དེའི་གཏན་ལ་ཕབ། དེ་གཏན་ལ་ཕབ་པའི་ཁ་ཐུག་ལ། དེ་དང་འགལ་བའི་གྲུབ་མཐའ་ཡིན་དེ་སུན་ཕྱུང་། རིགས་པའི་ངོས་ནས་སུན་ཕྱུང་བ་མ་གཏོགས་གྲི་གིས་མེ་མདའ་གིས་སྐྱག་པ་གིས་བྱས་སུན་ཕྱུང་ཡོད་མ་རེད། ཅེས་སོ། ས་དེ་འདྲ་ཡིན་དུས་ཙང་ནས། ད་ལྟ་ཡིན་ནའི་ང་རང་ཚོ་མི་སུ་ཡིན་ནའི་ཁྱོད་ནང་པ་བྱེད་དགོས་ཟེར་ནས་སུ་གཅིག་བཤད་ཀྱི་མ་རེད། ང་ཚོ་བོད་པ་ཅིག་ནང་པ་བྱེད་དགོས་ཟེར་ནས་སུ་གཅིག་བཤད་ཀྱི་མ་རེད། སྔ་མོ་ང་ཚོ་རྡ་རམ་ས་ལ་ཡི་གེ་ད་ལོ་མང་པོའི་གོང་ལ་རེད། ང་ཚོ་རྡ་རམ་གངས་ཅན་སྐྱིད་གཤོངས་ལས་བྱེད་པའི་ནང་ལོགས་ལ་ཡ་ཁོ་ཚོ་ཁ་ཆེ་ཁ་ཤས་ཡོད་རེད། བྱས་ཙང་ལས་བྱེད་པ་ཚོས་དེ་བ་སྤྱི་རིམ་རུ་འདྲ་ཚོགས་པའི་ཁ་ཐུག་ལ་ཁ་ཆེ་ཚོས་སྐད་བཏང་དགོས་ས། འོ་ད་འདི་ཡང་ང་ཚོ་ཁ་ཆེ་ཚོས་ནང་པའི་ཞབས་བརྟན་བྱེད་ག་མཉམ་དུ་ཤོག་ཟེར་ད་ལབ་དེ་ཏོག་ཙམ་མ་འགྲིག་པ་རེད་ད། ད་དེ་ཚོའི་གྲས་དམིགས་བསལ་རེད། ག་ད་འདི་དུ་ནོར་ཤག་མདོ་དོན་སྙིང་པོ་འདི་ང་ཚོ་ཁ་ཆེ་ཡོད་རེད། བོད་པའི་ནང་ལོགས་ལ་ཡང་ཡེ་ཤུ་རེ་ཟུང་རེ་ཟུང་ཡོད་རེད། དེ་སོ་སོ་སོ་མི་ཆོས་བྱས་ན་རང་དབང་གཙང་མ་རེད་མ་གཏོགས་ག་གེ་ཡོད་མ་རེད། ད་ག་ནང་བཞིན་གྱི་ཆོས་ལ་ཡིད་ཆེས་མེད་མཁན་དེ་འདྲ་ཡོད་རེད། རང་དབང་གཙང་མ་རེད། ག་གེ་བྱས་ན། ད་ཡིན་ནའི་སོ་སོ་ཆོས་ཁས་བླངས་སོ་སོ་ནང་པ་བྱས་པ་ཡིན་ན་ནང་པ་ཚད་ལོངས་བྱས་ཏེ་དཔེ་གལ་ཆེན་པོ་འདུག་ནང་པ་ཚད་ལོངས་ཡོང་བ་ལ་ནང་པའི་ཆོས་ཁོ་ར་བསམ་བློ་བཏང་ནས་བྱེད་དགོས་ཡ་ཆོས་ཅིག་མི་འདུག་ཟེར་ན་སློབ་སྦྱོང་བྱེད་དགོས་ཟེར་དེ་རེད། ནང་པའི་ཆོས་ཁོ་ར་བསམ་བློ་བཏང་མི་དགོས་པ་སྐྱབས་སུ་མཆི་ཟེར་ཡ་དེ་འགྲིག་གི་ཡོད་ན་སློབ་སྦྱོང་བྱེད་དགོས་ཡ་མི་འདུག་བ། ས་དེ་འདྲ་ཡིན་དུས། འདི་ཁྱོད་རའི་དྲི་བ་དེ་ཞེ་དྲག་ཡག་པོ་འདུག་ད་ནང་པ་ཡིན་ལ་མིན་ལ་མེད་པ། ནང་པ་དངོས་གནས་རང་ཚད་ལོངས་བྱུང་ཡག་དང་འདྲ་རེད་ཡ། སློབ་སྦྱོང་བྱེད་དགོས་ཀྱི། དེ་འདྲ་ཡིན་པ་ཡིན་དུས་སྐྱབས་གནས་དཀོན་མཆོག་གསུམ་པོ་དེ་གི་ཁྱད་ཆོས་ག་རེ་ཡིན་པ། ཕྱི་ནང་གི་ཁྱད་པར་ག་ཡིན་པ། གྲུབ་མཐའ་གོང་འོག་གི་ཁྱད་པར་ག་ཡིན་པ་དེ་གི་དེ་ཤེས་པའི་སྒོ་ནས་ཨེ་ནི་སངས་རྒྱས་ཆོས་དགེ་འདུན་ལ་སྐྱབས་སུ་མཆི་བ་ཡིན་ན། དེ་ཤེས་ནས་ཐོབ་པའི་དད་པ་ཟེར་ཡ་དེ་རེད། སངས་རྒྱས་པའི་ཆོས་གདུལ་བྱ་ལ་ཡང་དབང་རྟུལ་དད་པའི་རྗེས་འབྲང་། དབང་རྣོན་ཆོས་ཀྱི་རྗེས་འབྲང་གཉིས་ཡོད་རེད། དབང་རྟུལ་དད་པའི་རྗེས་འབྲང་ཟེར་ཡ་དེ་རྒྱུ་མཚན་གང་མེད་པ་བྱས་སྐྱབས་སུ་མཆི་ཟེར་ཡ་དེ་རེད། རེ་ཟུང་རེ་ཟུང་དེ་བདེན་མདོག་ཁ་པོ་རེད། ཡིན་ནའི་ང་ཚོ་མང་ཚོགས་ཀྱིས་ཤེས་ཡོན་བསླབ་དགོས་རེད། དེང་དུས་ཀྱི་ད་སློབ་སྦྱོང་དགོས་རེད། ཤེས་ཡོན་ཅན་བྱེད་དགོས་རེད་ཟེར་ཟེར་གྱི་ཡོད་པ་ཡིན་དུས་ཙང་ནས། ཆོས་དེ་ཡང་ཤེས་ཡོན་ཅན་གྱི་ནང་པ་ཞིག་བྱེད་དགོས་རེད་མ་གཏོགས་ཤེས་ཡོན་མེད་པའི་ནང་པ་བྱས་ན་རྗེས་ལུས་རེད། ས་དེ་འདྲ་ཡིན་དུས། ང་ཚོ་མང་ཆེ་དེ་དེ་ཨུ་ཚུགས་བརྒྱབ་ནས་རྩོལ་བ་བྱས་ནས། ཨེ་ནི་ག་ས་ཕྱི་རོལ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་དྲངས་པའི་དད་པ་ཅིག་དང་། ཕྱི་རོལ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་དྲངས་པའི་སྙིང་རྗེ་དེ་འདྲ་ཅིག་གིས་ད་ནང་པ་བྱེད་དགོས་པ་དེ་དཔེ་གལ་ཆེན་པོ་རེད་ཤག།